ཨ་མའི་བུ་སྒོམ་ནས་ལྟོས་ཤི་རེ་བྱས་ད་སྨན་ཁང་ནང་ང་ཐོན་ཐལ་གོ། ཤོག་ཨེ། ཏེ་ཧྥུ། ཨེ། ཅུའུ་མེན་ཟིག་ཤི་ད་སྨན་པ་ཅུའུ་མེན་ཟིག་ཡེ། ཨེ། 这个人快完蛋了 ལ་ཡོད་གི་ཅུའུ་མེན་ན། ཨ། ཆི་ཟིག་ཨ་ཙི་ཨ་ཙི་ཨ་ཁུ་རྒྱ་ཐོ་རེད་ལ། ཨ་ཙི་སྨན་པ་པ་ག་རེད་ཡ། བདེ་མོ་བདེ་མོ། བདེ་མོ་བདེ་མོ། ཨ་ཡོ་ངས་རྒྱ་སྐད་འདྲ་ཟིག་བཤད་གི་ངོ་ཚ་སྐྱེ་གོ། ཡ་ཡ་འདི་རེད་མ་ཉལ་ཁྲི་ལ་ཁུར་འགྱོ། ཨོ་ཡ་ཨོ་ཡ་ཨོ་ཡ། ཤོག་ཨ་ཡ་འདི་སུ་རེད། ཨ་མི་ཤེས། མི་ཤེས། ཨོ་ཡ་ཧུ་གི་ཅང་རྩ་ཟིག་ལོག་ད་ལོག་གི་ངའི་སྨན་ཁང་ནང་དྲུད་ལོང་ནས་འགོ། ཨ་རོ་རྒད་པོ་གྱོད་ཉོ་བ་གོ། ཨ་གྱོད། མྱི་སྲོག་སྐྱོབ་ན་སོ་གྱོད་རྒྱག་ནི་མེད་ད། དེང་སང་གི་མྱི་ད་རློམ་རྒྱུ་མེད་ཡ། ཨེ་སྨན་པ་ཡར་སྐྱོར་རེ་མ་འདེགས་ཅིག་ལྟོས་ད་འདི་ཅིག་བ་གི་མེད་ཁ་རེད་གོ། ཡ་ག་རེ་ད་ངས་ཅིག་ལྟ་རྒྱུ་ད་རེད། ཨོ་ཧོ་ཧོ། ཉན་མེད་གི་ཡ། ཨོ་བླ་མ་མཁྱེན། ཨ་ཞང་ང་བཞིན་ནོ་གི་རེད། ཨ་ཁུ་རྒྱ་ཐུག་རྒྱ་སྐད་ད་གོང་འཕེལ་ལ་སོང་མེད་ཁི་ར། སྦྲག་སྐད་གོང་འཕེལ་ལ་སོང་གི་གོ། འདི་ཁོའི་完蛋了 ཡིན་ལ་ཡོད་ཁི་བཟོ་ཟིན་ན་ཡིན་ན། ཡིན་ཁྱོད་ང་འཇའ་གི་འདུག་ནི། ཡ་རོ་ནད་པའི་མྱིང་། མྱིང་སོ་ཟེར་གི་ངོ་གཉིས་ཀི་རིག་མ་མྱོང་གོ། ཨ་དེ་ན་ཁྱོད་ད་ཆི་ཨ་ཞང་ཟིན་ནི་མིན། ཨོ་ཨེ་ད་ཨ་ཞང་ཐོག་ཁ་ཐོང་། ཨ་ཞང་ཐོག་ཁ་ཐོང་། ཡ་ཡ། ཡ་ད་ཁྱོད་འདི་ཁྱེར་ར་སོང་བ། སྒོར་མོ་སྤྲོད་ལ་དང་སྨན་ལོང་བ་ཤོག་ར། ངས་མ་ལས་གི་འདུག་རེད། ཨ་སྒོར་མོ། ཨོ་ལེ། སྒོར་མོ་དགོས་ནི་རེད། ཨ་ཙི་ཨ་ཁུ་རྒྱ་ཐོ། ཁྱོད་སྨན་ཁང་ནང་ཡོང་ན་སྒོར་མོ་དགོས་ནི་བཟོ་མི་ཤེས་ནི། ཨོ་ཡ་ངས་ད་ཤེས་ན་ཆོག་པ། ངས་ད་ཆི་ཟིག་ག་མ་དྲན་ནི་རེད་གོ། ཨ་ཙི་ཨ་ཙི། ཨེ་སྒོར་མོ་ཆི་དགོས་ནི་རེད། ག་རེ་ར། ད་ཉུང་ན་ར་2000་དགོས་རྒྱུ་རེད་གོ། 2000། ཨོ་ལེ། ཨ་གནམ་གི་མ། ཡ་ཡ་ཡ་ཡ། ད་ཁྱི་ཁ་ཐུང་དུས་རྟ་ཁ་འཐེན་གྱི་ཡོད་ནི་མ་རེད། ངས་སོང་ངས་སྤྲད་ལ་འཇོག་གོ། ཨེ་སྨན་པ། འོ་འདི་རེད་གོ། སྨན་ཁྱེར་འོང་གོ། ཨ་སྨན་ནང་བཞིན་ཐལ་ཡ། ཨོ་ཧྲ་ཐལ་ཧྲ་ཐལ། ད་གཉིས་ཀ་རེམ་མ་ཁབ་རྒྱག་ག་ཐོན་གོ། ཨོ་ཡ། ཡ། ཨེ་སྨན་པ་འདི་ཟ་རྒྱུ་མེད་ནོ་ཅི་རེད་གོ། འདི་ཟ་རྒྱུ་ཡོད་ནི་རེད། ཨེ་ད་དཀའ་རྒྱུ་རེད་གོ། ཨེ་སྨན་པ་ཁྱོད་ང་སྐྲག་མ་ཁུར་གོ། ངས་སྒོར་མོ་2000་འདི་ངོར་རྒྱར་གཏོང་ནི་རེད་གོ། ངས་ཁྱོད་སྐྲག་ནི་མིན་འདྲ། ད་ངས་ཁྱོད་བཤད་མོ། ནད་པ་འདིའི་མགོ་རྨས་སྐྱོན་ཕོག་ནོ་རྐྱེན་གིས་ད་འདི་ས་སྟེང་ན་ར་ཚོར་ཉམས་མྱི་གི་ལོག་ནས་ཁྲིག་ཁྲིག་ཡོད་ཀྱི་མ་རེད། ཨོ་དྲག་གི། ཚོར་ཉམས་ཅན་ཟིག་ལོག་སོང་ན་ལོག་སོང་། ད་ང་འདྲ་འདྲ་ཟིག་གང་ཟིག་ག་ཚོར་རྒྱུ་ཅི། ཚོར་ཉམས་མ་ཟེར་ཡ། ཚོར་ཉམས། ཚོར་བ་མེད་ནས་རྩི་ཤིང་འདྲ་འདྲ་ཟིག་གི་ལོག་འགྱོ་ནི་རེད་ཟེར་ཡ། ད་གོ་གི། ཨ་རོ་ད་བློ་གཟར་རོ་གི་ལོག་སོང་ནི་མ་ར། ད་དེ་ཐི་ན་ར་ཐོན་ནི་རེད་ཡ། ཨོ་ཧོ་ཧོ། ད་མ་འགྲིག་ཡ། ཧོ་ད་མ་འགྲིག་ཡ། ཧོ་ད་དེ་མ་འགྲིག་ད། ཨ་ཡོ། ཨ་ཙི་ཨ་ཙི་ཨ་ཁུ། ཁྱོད་སྒོར་རྡོག་སྟོང་ལས་གཉིས་ཀྱི་དོན་ན་ངུ་གི་བཟོ་འདུག་གོ་ག། ཨོ་མིན་ནི་མིན་ནི། ངས་སྒོར་མོ་ད་ཧ་རི་ལར་གུ་སི་རི་ཤོ་ལ་ཧོང་ད་ཧ། དེ་ཤི་ལ་འདི་སྙན་ངག་ཅིག་མ་རྗེས་ན། དེ་འདི་བཤད་ནི་ཆ་ག་ར་ལས་རྒྱུ་འབྲས་ཟིག་མེད་རེད་ན། འདི་འདྲ་ཟིག་བཤད་སྟངས་ཅི་ཟིག་ནི། ཨེ་སྨན་པ་ལས་ལས་ཆོག་ཅིག་ཡིན་གོ། ཡ་ཡ་ང་ཆོ་ཤི་རེ་ཡིན་ནི་རེད། ཨོ་ཡ། ཡ་ཨ་རོ་ཨ་ཞང་ལས་ལས་ཁྱོད་ཏག་ཅིག་མ་ཡེ་ལ། ཁྱོད་ཨ་མའི་བུ་ཡིན་ན་ཁྱོད་རེམ་མ་ཅིག་ས་ཁུ་ཤོག། དེ་ཁྱོད་ར་ཧ་མ་ད་ནི་ཉེ་རང་རྩ་གསུམ་རེ་འདང་རྒྱག་གི་མི་དགོ། ཨ་ཙི་ཨ་ཁུ་ཁྱོད་ཧུར་མ་རྒྱག། ཨོ་ཡ། ངི་ཆོ་འདི་ན་སྨན་པ་ར་ནད་གཡོག་པ་ཚང་མ་ཡོད་ནི་རེད། ནད་པ་གི་མ་ཧྲོ་དགོ་ནི། ཁྱོད་སྒོ་ཁ་ནས་ཅིག་སྒུག་ག་སྡོད་གོ། ཨོ་ཡ་ཨོ་ཡ་ཨོ་ཡ། ང་སྒོ་འགྱོ་གོ། ང་སྒོ་འགྱོ། ཨ་ཡོ་ད་འདི་གཅིག་མ་ས་དུས་ད་འགྲིག་གི་ཟིག་གཅིག་མེད་གི་ཡ། འདི་སྙིང་རྗེ་འདི་མི་ལོ་མྱོང་ཟིག། འདི་ས་དུས་ཡོད་ད་ངས་གཅིག་འབོད་གོ། ཨ་ཞང་། ཨ་རོ་ཨ་ཞང་། ཨ་ཞང་། ཨོ་ས་རྒྱུ་མེད་གི་ཡ། ཨོ་ད་མ་སོང་ད་མ་སོང་། ཨ་ད་སྙན་ངག་གཅིག་མ་རྒྱུ། ཨ་རོ་ང་ཁྱོད་འདྲི་རྒྱུ་ཟིག་གོ་གི་ཡ། འདི་མི་ལོ་མྱོང་ཟིག། ད་སྙན་ངག་གཅིག་མ་རྒྱུ། འདི་ཅི་གི་ཟེར། ཨོ་ཨོ་ཨོ། ངར་མ་ཁུ་གོ། དེ་ལྟར་སྐྱོན་མེད་གི་ར། ང་ཁྱོད་འདྲི་རྒྱུ་ཟིག་གོ་གི་ཡ། ཨོ་ཆི་ཟིག་རེད། ཅིག་བོར་སྟོར་དུ་བྱུང་བཏང་ནི་མ་རེད། ད་བཤད་ཆོག་ར་ངོ་ཚ་ཟིག་ད་རེད་དྲ་ར། ང་ཞི་ལུ་བོར་ད་ཡ། ཨ་ཞི་ལུ། ཨོ་ལེ། ཨ་ཙི་མྱི་ཆེ་ཟིག་མ་རིག་དེ་ཞ་ཡི་སོབ་བཏགས་ཐུབ་ས་གི་དེ། ཨོ་ད་མ་འགྲིག་ཡ། ཡ་ཆི་ཟིག། དེང་སང་ད་རང་ཨ་རོ་ནོར་རྐུན་རྟ་རྐུན་ལུག་རྐུན་ཁྱི་རྐུན་གསེར་རྐུན་སྐྱག་རྐུན་ཤིང་རྐུན། ད་རང་ལྕགས་རྟ་རྐུན་འཕྲུལ་རྟ་རྐུན་རླངས་འཁོར་རྐུན་སྒོར་མོ་རྐུན། རང་ས་ཐོག་ན་རྐུན་མ་གི་རང་འདི་མེད་གོ་གི་ཡ། ཨ་རོ་གོ་ནོ་ན་ད་རུང་མྱི་རྐུན་ནི་ཡོད་གི་ཟེར་ནོ། ཨེ། ཁྱོད་ཤ། ཨེ་ཁྱེད་ཀྱི་ཞི་ལུ་འདི་ད་ངོ་མའི་སྐུ་སོང་བཙོང་བཏང་ནས་འགྱུར་བ་རོ། ཆི་ཡིན་ཟེར་ན་ངས་ཁི་ད་ཟོ་རྐུས་ཆག་རྒྱུ་ཟིག་ར་མིན་འདྲ། བཙོང་ངས་འཚོང་རྒྱུ་ཟིག་ར་མིན་ཡ། ཨོ་ཆི་ཟིག་རེད། རྫུན་མ་ཟིག་མ་ར། ཆི་ཟིག་གི་རྫུན་མ། མྱི་ཆེ་ཟིག་ཡིན། མྱི་ཆེ་ཟིག་ཨོ་ལེ། ཨོ་ཞ་ཡི་ཟིག་མ་ཡིན་ནི་རེད། མ་རེད་མ་རེད། ལོ་20འི་ནང་ཟིག་ཡིན། ཨོ་ད་ད་བུད་སོང་ནི་ད་ཡིན་ནི་མ་རེད་གོ། ད་ད་ཅིག་ཟིག་བྲོས་སོང་ཟིག་གོ། ག་རེ་ངས་འདང་ཟིག་རྒྱག་གོ། ག་རེ་ག་རེ་ག་རེ། དེ་ཨ་ཞང་ནི་ཡིན་རྒྱུ་མ་རེད། ཨ་ཞང་། ཨ་རོ་ཨ་ཞང་། ཨ་རོ་ཨ་རོ། འདི་ཅི། ཨ་ཞང་ཨ་ཞང་། ཨ་རོ་ང་ཐོངས་ལ་ཨེ། ཁྱོད་ཁྱོད་ད་ཨ་ཞང་ཨ་ཞང་། ཨ་ཙི་ཨ་ཙི་འདི་ཅི། འདི་རེད། འདི་ཆི་ཟིག་མ་ཡིན། ཨ་ཧའོ་འདི་ཆི་ཟིག་གིས་བཏང་ནི་མིན། ཨ་ཕའི་ལོ་ལོ་ཆི་ཟིག་གིས་བཏང་ནི་རེད། འདི་འདི་འདི། ཨོ་ད་ཁག་ཆོག་ཁག་པོ་འདི་མ་རེད་གོ། འདི་མི་ཟིག་རེད་ཡ། ཧུ་གི་གྲོང་འདབས་ཀྱི་ཅང་ས་ཟིན་ལོག་བསྡད་ལོག་གི་ངས་གྲི་ལོང་ངི་སྨན་ཁང་ནང་ཨ་བཅའ་བཏང་། ད་རུང་སྒོར་མོ་2000གི་རྟ་རིན་ལ་བཞག་གོ་ནི་རེད་གོ་རོ། ཨ་དྲིན་ཆེན་གོ། ཨ་དྲིན་ཆེན་གོ། ད་དྲིན་ཆེན་ཟིག་ཟེར་དགོས་ནི་མ་རེད། ད་རང་འཇོ་ཞོར་ཟིག་རེད་མོ། ཨོ་ད་ཧྲ་ཐལ་ཧྲ་ཐལ། ཨ་རོ་འདི་ཁྱེད་ཀྱིས་ཞི་ལི་ནོ་ད་ངོ་མས་གནམ་སྔོན་པོའི་ཐར་ཨ་བལྟས་ད་ལོག་ད་ཁྱེད་ཕ་བུ་གཉིས་ཀ་ར་ངོ་འཕྲོད་སོང་ནི་རེད། ང་ར་ཅང་ལས་རྒྱུ་མེད་གི། ང་བུད་ལ་འགྱོ། རེད་ད་ཨ་རོ་ངས་སྒོར་རྡོག་ཆ་བོ་ཆི་ཟིག་དགོས། སྒོར་མོ་ད་འདང་རྒྱག་ཟིག་མེད། སྒོར་མོ་འདང་རྒྱག་ཟིག་མེད་དྲ་ར་ཁྱོད་ང་ཅིག་གི་གོ་ང་ཁྱོད་འདྲི་རྒྱུ་ཟིག་ཡོད་གི། ཨོ་ཨོ་ཡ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 ། ད་ངས་ཞི་ལི་འདི་ཡིས་ཁྱོད་སྨན་ཁང་ནང་བསྐྱལ་ཡོང་ནི་ཁྱོད་ངོ་མ་བཀའ་དྲིན་ཆེ། རེད་དྲ་ར་འདི་གཅར་རྡུང་ཡིན་ནོ་དེ་ད་ཁྱོད་ང་གཅིག་ཧྲན་འཇོག་དགོས་གོ། ངས་ར་དེའི་ལག་ནས་སྨན་རིན་ཟིག་ད་ཨ་ལོང་གི་ལྟ་དགོས་ནི་རེད། ཨ་ག་ཨ་ག་ད་ངས་མི་ཤེས་ཡ། མི་ཤེས། ཨོ་ཡ། ང་ཐུག་དུས་ཧུ་གི་གྲོང་འདབས་ཀྱི་ཅང་རྩ་ཟིག་ན་ལོག་གི་ད་ལོག་གི་རོགས་ན་མྱི་ཁེར་ཟིག་ར་མེད་གི། ཨ་ཙི་དེ་མོ་ཟིག་རེད་ཟེར། ཡ། ད་འདི་གི་མྱི་ཟིག་མི་ཉན་ནོ་ཁོ་ཐག་རེད་དྲིས། ད་འདི་གཅར་རྡུང་ཡིན་ནོ་ར་སུ་ཡིན་ནི་ཤེས་ནི་མ་རེད། རྒད་པོ་གན་གི་ལག་ནས་ཅིག་མ་ལོན་དྲི། ངས་སྐར་མ་གང་ར་ལོན་རྒྱུ་མ་རེད། ཁྱོད་ཙི་ག་ར་མ་ལོན་དྲི། ད་ཚོ་ངས་མྱི་ངོ་ཟིག་ག་ཆི་ཡག་ཅིག་ལྟ་རེད། རེད། དེ་ཡག་ཐང་། ཨ་རོ་ད་ཅང་མེད་ན་ང་བུད་འགྱོ་གོ། སྡོད། ཨ་ཆི་ཟིག་རེད་ཨ་ཙི། རང་ང་ཅིག་བྲོས་ཙམ་འདྲ་ཟིག་ལངས་གོ་ཀ། ཡ་ངས་ཁི་ཞི་ལི་ཁྱོད་གང་ནས་ཐུག་ག་ཟིག་ཨོ། ཁྱེད་ཀྱི་ཞི་ལི་འདི་མོ་ཟིག་རེད། ཧུ་གི་གྲོང་འདབས་ཀྱི་ཅང་རྩ་ཟིག་ན་ལོག་གི་ད་ལོག་གྲོང་འདབས་ཀྱི་ཅང་རྩ་ཟིག་ན། ཨོ་ཡ། ནམ་མ་ལངས་གོང་གྲོང་འདབས་ཀྱི་ཅང་རྩ་ཟིག་ན་ཁྱོད་ཆི་ཟིག་བཙལ་གོ། ཁྱོད་ཆི་མ་རེད། ཆི་མ་རེད་ཟེར་ད་ཆི་ཟེར་ནི་རེད། ང་རྩྭ་ལྗོངས་ཡིན་ནས་སོང་ནི་རེད། ང་རྩྭ་ལྗོངས་ཡིན་ནས་སོང་། ང་རྒྱུག་གི་ལ་རྒྱུག་གི་རྒྱུག་གི་ལ་རྒྱུག་གི་རྒྱུག་གི་ལུར་ཅིག་ག་སྔུན་ནས་ད་རང་ངོ་ཆག་ཅན་ཟིག་གི་ངའི་སྲོག་སྐྱོབ་ད་ཟེར། ངས་ཨ། འདི་ཅིག་འདི་ཅིག་འདི་ཅིག་ཅང་ལྕགས་ལྕགས་ཀ་རོ་གཅིག་མིན་ན་ང་ཞོན་བཏང་ནོ། འོ་མ་རེད། ང་ལྕགས་ལྕགས་གཅིག་མིན་ན་ཅང་ཞོན་བཏང་ནོ། རང་ཚ་བའི་ཁ་ཟིག་ན་རི་ཟིག་ལ། ཁ་ལ་གོ་གི་ཟེར་ན། ཨོ། བཤད་བཤད་དུས་ཁྱོད་ང་སེམས་ངན་གོ་གི་མོ་ཨ་མྱི་ངན། ཚིག་བྲིས་ན་མེད་དྲ་ཤོར་ན་ཡོད་ཀྱང་གི་ད་ག་ངས་ཁྱོད་སེམས་ངན་གི་ཟེར་ག་ཁྱོད་ང་། ཀ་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 ཡང་ཚབ་བཏང་ད། འདི་གནད་དོན་ཆེ་གི་ཡ། གནད་དོན་ཆེ་གི་ཡ་ཟེར་ད། ཁྱོད་ང་འདི་དྲིན་ཆེ་ན་དྲིན་ལོག་རེད་ཡ། ཁྱོད་ངའི་ཞི་ལི་ཆག་གི་ནང་ཉལ་བཞག་དང་། ད་རུང་ཁོ་ཅིག་སྐྱོབ་ནས་སོ་ཟེར། རྒད་པོ་ཁྱོད་ངས་མི་ཤེས་གི་མ་འདུག་གོ། ཁྱོད་འདི་ཆི་འདྲ་འདྲའི་མྱི་གཡོ་སྒྱུ་ཅན་ཟིག་རེད་གོ། ང་གཡོ་སྒྱུ་ཅན། ཁྱོད་མྱི་མ་རེད་ཡ། སུ་མྱི་ཡིན་འདུག་སུ་མྱི་མིན་འདུག་ད་རུང་མི་ཤེས་གི་ཡ། ཡ། ཆོག་གོ། ད་ཟིག་གི་ད་ཞི་ལི་འདི་ན་ཡོད་ནི་རེད། ངེད་གཉིས་ཀྱིས་འདྲི་འཇུག་འདྲི་འཇུག་གོ། ཨོ་ཡ། ཁྱོའི་བཀའ་དྲིན་ན་ད་ཁ་ཆག་རྒྱུ་མེད་ནི་ཡིན་དང་། རྒད་པོ་ཁྱོད་ཅིག་བློ་ཡིན་ཁ་མ་ཡེ་གོ། ད་ཐེངས་ད་ཁྱོད་ང་ཡག་ག་ཡི་ལམ་མ་གཅིག་མ་བཞག་ངས་ཁྱོད་ཆི་ཟིག་ཡེ་གི་གཅིག་ལྟོས། ཨ་ཡོ། ད་ཆི་ཟིག་ཡེ་དགོ་ནི་རེད་གོ། བཟང་ཡིན་ནོ་ངན་ན་ལོག་ད། སྨན་བྱིན་ནོ་དུག་ག་ལོག་ད། ཨ་ཁུ་ལོ་ལོ་ཁྱོད་གཅིག་བསད་རྒྱུ་ཡོད་ཨེ་གོ་ཁ་ཁྲོ། ཁྱོད་གཅིག་མ་བསད་དུས་ངའི་ལུས་ཕུང་བོ་ཁ་གི་གང་སོང་རུང་འདི་རྒད་པོ་འདི་གོ་བརྡ་ཟིག་ཅིག་འཕྲོད་རྒྱུ་མ་རེད། ཨ་རོ་ཨ་རོ་ཨ་རོ། འདི་བསད་བཏང་ད། བསད་བཏང་ད། ཨ་ཅི་ལ་ཅི་ལ། ཨ་ཕའི་ལོ་ལོ་ཁྱོད་ཆི་ཟིག་ཡེ་བཏང་ནི་རེད། ཁྱོད་སུས་བརྒྱབ་ནི་རེད། ཁྱོད། ཁྱོད། ང་། ཁྱོད་ལྟ་ཞིག་ད། ང་རེད་ནི་ཨ་རོ་ཨེ། ཁྱོད་སུ་རེད། ཨ་ཡོ་ཡ་ཡང་མ་བ་ད་ཨ་ཡོ། ཡ་རྒད་པོ་ད་ཁྱོད་ཆི་ཟིག་བྱ་རྒྱུ། ཁྱོས་བརྒྱབ་ནི་ཡིན་མིན་ཡ་ཐོག་གཉིས་ཀྱིས་རིག་ནི་ཟིག་ར་ཡ་ཆུང་སེམས་ཀྱིས་ཤེས་ནི་ཟིག་ཡིན། དེ་རིང་ད་ཁྱོད་ང་བསམ་ནི་ཟིག་ལམ་མ་མ་བཞག་ངས་ཁྱོད་ཆི་ཟིག་ཡེ་གི་ཅིག་ལྟོས། ངས་ལབ་བརྒྱབ་ནི་མི་འདྲ། ང་སྐྱ་ལོང་སྐྱ་བབ་ཟིག་བཏང་ན་ང་བོས་ན་མྱིང་ཅན་ཟིག་རེད། བོས་ན་སྐད་ཅན་ཟིག་རེད། ངས་མྱི་བརྒྱའི་གོང་ནས་གཏམ་བཤད་ལས་རྟ་བརྒྱའི་གོང་ནས་ལྕག་ཡེ་གི་འཇོན་ཟིག་རེད། སྡུག་ཁྱོད་འདྲ་འདྲ་ཟིག་གི་བཀོད་པ་ཡོད་ས་ཟིག་མ་རེད་གོ། ངས་ཁྱོད་ལྕག་ཧི་ནི་མི་འདྲ་ར་ཁྱོད་ངའི་ཕ་སུ་ཡིན་འདུག་ཤེས། ཁྱོའི་ཕ། ཨོ་ལེ། ཁྱོའི་ཕ་མ་ཤེས་ན་ཁྱེད་ཀྱི་ཨ་མ་དྲན་ནས་སོང་ངས་ཤེས་ནི། མི་ཤེས་ན་ངས་ཁྱོད་བཤད། སྐྱ་ལོང་སྡེ་བའི་སྡེ་དཔོན་རྨེ་ཐང་རྫོང་གི་རྫོང་དཔོན་ཁུལ་ཨུ་ཡོན་ལྷན་ཁང་གི་རྒྱུན་ལས་ཨུ་ཡོན་སྐྱ་ལོང་བསྟན་པ་ཡར་འཕེལ་ད་ངའི་ཕ་རེད་ཡ། སྐྱ་ལོང་བསྟན་པ་ཡར་འཕེལ་རེད། ཨོ་ལེ། ཨོ་མི་ཤེས། ཡ་ད་ངས་ཁྱོད་མང་ང་མི་ཟེར། ཁྱེད་ཀྱིས་ང་འདི་ཁྱེར་ར་བུད་ལ་ཤོག་ར་ད་འུ་གཉིས་ཀྱི་བར་ན་བཤད་རྒྱུ་མེད་ནི་ཡེ་ལག་དང་། ཨོ་སྒོར་མོ་100། 100། ཨོ་ད་ན་1000། 1000། ཁྱོས་སྐྱིད་པོ་མ་དྲན། ཨོ་ཁྲི། ཁྲི། ཁྲི་10། ཨོ་ལེ་ད་ཐང་ད་འགྲིག་ད་ཡ། ད་ཐང་འགྲིག་ད། འགྲིག་ད། འགྲིག་ད་ཡ། ད་གི་ཆོག་ག་ད་གི་ཆོག་ག་ད་མོ་ཁྱོད་ཅང་ན་རྒྱུ་ཡོད་གི། ན་རྒྱུ་མེད་གི། འོ་ཁྱོད་དེ་མོ་ན་རྒྱུ་མེད་ན་ཁྱོད་དོ་ཚིགས་ཤི་ས་མེད་གི་ཟེར་ནི་ཡིན་ཡ། ངས་ཁྱོད་ཞི་ལི་ཁྲིད་ལོང་བ་སྨན་ཁང་ན་བསྐྱལ་བཏང་ན་ཁྱོད་ང་ཁ་དྲོ་ཟིག་མེད་ནི། ད་རུང་ཁྱོད་སྒོར་མོ་ཁྲི་10། ཁྱོད་སྐྱག་རིགས་ཟིག་དགོ། ཨ་ར་ར་ར་བསད་བཏང་ད། ཡང་བསད་བཏང་ད། ཨ་རོ་འདི་བསད་བཏང་ད། ཨ་ཏི་སྐྱིད་ད། ཨ་ཁུ་ཁུ་ལོ་ཁྱོད་བསད་བཏང་ན་ད་གཅིག་གི་ཧྲ་སོང་ནི་རེད། ང་གསེར་ནག་མ་མོ་ཁྱིམ་པ་འདྲ་ཟིག་བྱིན་ནི་རེད། ང་ཁྱོད་བསད་བཏང་ནི་གཅིག་མི་དགའ་ན། ཨ་ཕའི་ཕ་ལོ། ཁྱོད་རྒྱག་ནོ་སུ་རེད། རེམ་མ་ཤོད་དྲ་ཡ། ཡ་སུས་བརྒྱབ་ནི་རེད་ཁྱོད་ད། འདི། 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 ཨ་འདི་རེད། ཨ་རོ་ཞི་ལི་ལེ་ལེ་ཁྱོད་ད་གཅིག་མ་ཟེར་གོ་གོ། འུ་གཉིས་ཀ་ནར་རྩོད་རྒྱུ་མེད། ད་བཤད་རྒྱུ་མེད། ཁྱོད་ང་ཆི་ཐོག་ན་གླིང་སར་དུ་མི་ཆག་ག་འདུག་ཅི་འདེབས་དགོ་ནི་རེད་ཨ། ཡ་རྒད་པོ་ད་ཁྱོད་བཤད་རྒྱུ་ཆི་ཟིག་གོ། ཨ་ཕ། ཨ་ཁུ་འདི་མིན་ན་ང་གནའ་ཟིག་ནས་ཤི་སོང་བ། ང་མྱི་ངན་པས་འཕྲོག་བཅོམ་ར་གཅར་རྡུང་བྱས། ཨ་ཁུས་ང་རིག་གི་སྨན་ཁང་ང་ཁྱེར་ཡོང་ནི་རེད། ཨ་ཁུ་ཁྱོད་ངོ་མ་བཀའ་དྲིན་ཆེ། ཨ་ཡོ་བཀའ་དྲིན་ཆེ་ཟེར་དགོ་ནི་མ་རེད། གཙོ་བོ་ཁྱོད་བསད་བཏང་ནོ་དེའི་ནང་ན་གཅིག་ཡོད་ནི་རེད། ང་བཀའ་དྲིན་ཆེ་ཟེར་དགོ་ནི། 500་ཐམ་པ་བཤད་རུང་བོད་ཟིག་རེད་མོ། འུ་ཅག་གི་བོད་འདི་ད་སངས་རྒྱས་ཀྱི་ཆོས་དད་པ་ཡིན་ནི་རེད། མ་ཎི་གཅིག་འདོན་རུང་གི་ར་སེམས་ཅན་ཐམས་ཅད་ཀྱི་དོན་ཟིག་འདོན་དགོ་ནི་རེད། ངི་ཆོ་མུར་སྐྱོབ་སུ་ཡོད་ག་ཨ་རོ་རྒད་པོ་ད་ང་མིན་ནོ་ཤེས་ཐལ། ཨ་ཕ་ཁྱེད་གཉིས་ཀྱིས་ཆི་ཟིག་ཟེར་གོ་ནི། ཨོ་ཁྱེད་ཀྱི་ཨ་ཕས་ཁྱོད་གཅར་རྡུང་ཡེད་ནོ་སུ་ཡིན་མ་ཤེས། ངའི་ལག་ནས་ཅིག་ཨེ་ལོང་གི་ལྟ་གོ་ནི་རེད། ཨ་ཕ་ཁྱོད་འདི་ཆི་བཟོ་ཡེད་ཀྱི་རེད་གོ། འདི་དྲིན་ཆེ་ན་དྲིན་ལོག་མ་རེད་ནི། ཨ་ཧ་ངོ་ཚ་རྒྱུ་མེད་ཁི་གོ། ངོ་མ་ང་འཆུག་སོང་ནི་རེད། ང་འཆུག་སོང་། ཁྱོད་ངོ་མ་ངར་ཟིག་ཁུ་མི་ཉན་གོ། ང་འདི་ད་མྱི་མ་རེད་ཡ། མྱི་མ་རེད་ཡ། མྱི་མ་རེད་ཡ། ཨ་ཡ་ད་ཆོག་གི་ཆོག་གི་ཆོག་གི། ཨ་ཡོ་ད་ངོ་མ་ཁྱེད་ཀྱི་ཞི་ལི་འདི་མི་རྨས་སྐྱོན་ཆེ་པོ་བྱུང་བ་དེའི་ངོ་བལྟས་ད་འུ་གཉིས་ཀ་ཅིག་བཤད་རྒྱུ་མེད་ནི་ཡིན་འཇོག་གོ་ད། ཨོ་ཁ་ད་ཁྱེད་ཀྱི་ཞི་ལི་ཡག་པ་བྱས་སྨན་པར་སྟོན། ཨ་ཀོ་ད་མ་ཡེ་ཟིག་ན་ད་ངོ་མ་ཁྱོད་ང་གླིང་སར་དུ་མི་ཆག་ག་འདུག་ཅི་ཟིག་ད་འོ་ནི་རེད། ངི་ཁྱོད་རང་འཇོག་ནི་མ་རེད། ད་ད་རེས་དྲག་གི་ཞི་ལི་ངོ་བལྟས་སྐྱེ་ར་ཐུབ། ངོ་མ་ཁྱོད་འདིར་སྒོར་མོ་དགའ་ནས་ད་ཁག་མེད་གི་ད། འོན་ཀྱང་འུ་ཅག་ག་མི་ཡི་སྤྱོད་པ་དོར་ན་སྒོ་ཁྱིའི་ཚོགས། ཅི་ལང་ཤ་ཤེད་ལྷུང་ན་བོང་ལུའི་ཚོགས་ཟེར་གྱི་ཟིག་འོ་ནི་རེད། བྱ་བ་ཆི་ཟིག་ལས་ན་རང་གི་སྤྱོད་པ་དེ་ད་བསམ་བློ་ཟིག་བཏང་དགོས་ཀྱི་རེད་བསམ་གི་ཡ། གོ་ཐལ། གོ་ཐལ་གོ་ཐལ། ཨོ་ཡ་ཡ་ད་ད་ཞི་ལི་དཔེ་མེད་ཟིག་སྟོན་གོ། ཨོ་ཡ། ཨོ་ཡ་ཡ་ང་བུད་འགྱོ། ཨ་ཁུ། བཀའ་དྲིན་ཆེ།